སྐུ་ཁམས་བཟང་། གཟའ་འཁོར་འདིའི་ཕྱི་ཚེས་16་དང་17་ཉིན་བཙན་བྱོལ་བོད་གཞུང་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པས་བཞུགས་སྒར་རྡ་རམ་ས་ལར་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད་འདུག་ཕྱི་ཚེས་18་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་ནས་དབྱིན་ཡུལ་དང་སྦེལ་ཇམ་སོགས་སུ་གཞུང་འབྲེལ་ཕྱོགས་བསྐྱོད་མཇུག་སྒྲིལ་གནང་འདུག་པ་དང་། ཨི་རན་དུ་གཞུང་འཛིན་པས་སྲིད་འཛིན་གྱི་འོས་བསྡུའི་གྲུབ་འབྲས་དྲང་བདེན་ངང་གྲུབ་མེད་པའི་སྐྱོན་འཛུགས་ཀྱི་ངོ་རྒོལ་སོགས་བྱུང་བཞིན་འདུག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ད་ལྟ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་རྩ་དོན་སྤེལ་བར་དང་རྒྱབ་སྐྱོར་འཚོལ་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་བཞི་དབྱིན་ཡུལ་དང་སྦེལ་ཇམ། དེ་བཞིན་ཡུ་རོབ་གྲོས་ཚོགས་ནང་ཕེབས་འདུག་པ་དང་། གཟའ་འཁོར་འདིའི་ཕྱི་ཚེས་18་ཉིན་ཡུ་རོབ་ཀྱི་དཔལ་འབྱོར་ལྟེ་གནས་ལག་ཛམ་བྷག་ཏུ་ཕེབས་ནས་གཞུང་འབྲེལ་ཕྱོགས་བསྐྱོད་དེ་མཇུག་སྒྲིལ་གནང་འདུག་རྒྱལ་སྤྱིའི་རྒྱལ་ཁབ་ཁག་གི་དབུས་གཞུང་དང་ས་གནས་གཞུང་གི་གྲོས་ཚོགས་ནང་ད་ཡོད་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་སྲ་བརྟན་ཡོང་བ་དང་། མེད་སར་གསར་འཛུགས་གནང་རྒྱུ་དང་། རྒྱལ་སྤྱིའི་གྲོས་ཚོགས་ཁག་དང་མཐུན་འབྲེལ་གནང་སྟེ་བོད་ཀྱི་རྩ་དོན་ཐོག་ཕྱག་ལས་གནང་རྒྱུར་ད་ལྟའི་བོད་མི་མང་གི་སྤྱི་འཐུས་རྣམ་པས་གྲོས་ཆོད་བཞག་གནང་འདུག་པ་དང་། རྒྱལ་ཁབ་ཁག་གི་གྲོས་ཚོགས་དང་འབྲེལ་བ་གནང་རྒྱུ་ནི་སྤྱི་འཐུས་རྣམས་ཀྱི་ལས་དོན་གལ་འགངས་ཆེ་ཤོས་སུ་བརྩི་གནང་གི་ཡོད་པ་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས་གསུངས་ཀྱིས། སྤྱིར་བཏང་གི་ད་ལྟ་ང་ཚོ་སྤྱི་འཐུས་རྣམ་པ་རྒྱལ་ཁབ་གཞན་གྱི་གྲོས་ཚོགས་འཐུས་མི་མཉམ་དུ་ལ་འབྲེལ་བ་བྱེད་ཡ་དེ་ང་ཚོའི་གལ་ཆེ་ཤོས་ཅིག་དུས་རྒྱུན་དུ་ནས་བརྩི་གི་ཡོད། ད་རེས་ཀྱི་ཕྱོགས་བསྐྱོད་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་དང་ཚེ་བརྟན་ནོར་བུ་ལགས། ངག་དབང་ལྷ་མོ་ལགས། རྒྱལ་རོང་ཟླ་བ་ཚེ་རིང་ལགས་བཅས་ཕེབས་འདུག་པ་དང་། དབྱིན་ཡུལ་དང་སྦེལ་ཇམ་དུ་འབོད་སྐུལ་གནང་བའི་ཆ་ཤས་གཅིག་གི་སྐོར་སྤྱི་འཐུས་ཚེ་བརྟན་ནོར་བུ་ལགས་ཀྱིས་གསུངས་དོན། དབྱིན་ཇི་ལ་ཆ་བཞག་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་བོད་ནང་ལ་ཡང་གཞུང་ཚབ་ཡོད་རེད། དེ་ཁྱེད་རང་ཚོ་ག་དུས་ཡིན་ནའི་མ་བརྗེད་པ་ཅིག་དང་དེ་མུ་མཐུད་ནས་དེ་གཞུག་གུ་དེ་ཟིན་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་ཞུས་ཡོད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མཉམ་པོ་ད་ལྟ་ཕར་བཀའ་མོལ་མང་པོ་བྱུང་བ་རེད། གྲུབ་འབྲས་ཅི་ཡང་ཐོན་མེད་དུས་ཙང་ནས་ད་ཁྱེད་རང་ཚོའི་གྲོས་ཆོད་འདི་ཚོ་ལག་ལེན་བསྟར་བྱས་བཙན་བྱོལ་གཞུང་ངོས་འཛིན་ཞུ་ཡ་ལ་ད་གཅིག་དམིགས་བསལ་སྐུ་ཚབ་བཙུགས་ཡ་དེ་གཅིག་བོད་དོན་ཐོག་ལ་དམིགས་བསལ་སྐུ་ཚབ་བཙུགས་ཡ་དེ་གཅིག་དེ་ཚོ་སྔས་མ་གྲོས་ཆོད་བཞག་ད་དེ་ཚོ་ལག་ལེན་བསྟར་དགོས་ཀྱི་འདུག་ཟེར་གང་ བོད་དོན་སྤེལ་བའི་ལས་འགུལ་གྱི་སྟེང་དམངས་གཙོའི་འགྲོ་ལུགས་ཐོག་དབྱིན་ཇིའི་གྲོས་ཚོགས་ནས་སྦྱང་བཤད་གནང་གི་ཡོད་པ་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས་གསུངས་ཀྱིས། དེ་ཡིན་ཙང་ནི་ང་ཚོའི་གྲོས་ཚོགས་དེའི་ཐོག་ནས་ནི་དངོས་གནས་དྲང་གནས་ཀྱི་ད་ཅིག་ཚད་ལྡན་གྱི་དམངས་གཙོ་འགྲོ་ལུགས་ནང་གི་གྲོས་ཚོགས་ཅིག་ནང་བཞིན་ལས་ཀ་བྱེད་ཐུབ་ཡག་གི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། དེའི་ཐོག་ལ་ནི་ཡང་ཕྱི་ལོགས་ལ་ཡོང་བྱས་ནི་དབྱིན་ཇི་ལུང་པ་མཉམ་དུ་ཡིན་ནའི་རེད། ཁོ་རང་ཚོ་ང་ཚོ་ཟབ་སྦྱོང་འདྲ་བོ་དང་དེ་འདྲའི་ཡང་ཕར་ཚུར་བགྲོ་གླེང་དང་དེ་འདྲའི་ཅན་ཡང་མང་པོ་ཞིག་ཡོད་རེད། དེ་ཡིན་ཙང་ད་ལན་ཐེངས་མ་གསུམ་པ་དེ་རེད། བོད་མི་མང་གི་སྤྱི་འཐུས་རྣམ་པས་དབྱིན་ཡུལ་དང་སྦེལ་ཇམ་སོགས་སུ་ད་རེས་ཀྱི་ལས་འཆར་འདི་དབྱིན་ཡུལ་གྱི་བོད་ཞེས་པའི་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་དོན་ཁང་། དེ་བཞིན་ས་ཁུལ་དུ་ཡོད་པའི་བོད་གཞུང་སྐུ་ཚབ་དོན་གཅོད་ཁང་གིས་གྲ་སྒྲིག་ཞུས་ཡོད་པ་རེད་འདུག་གྲོས་ཚོགས་དང་གྲོས་ཚོགས་བར་གྱི་ལས་འགུལ་འདིའི་ནང་དབུ་མའི་ལམ་གྱིས་གཙོས་པའི་ཐོབ་ཐང་ནི་རྒྱ་བོད་གཉིས་ཀར་ཕན་པ་ཆེ་བ་ཞིག་ཡིན་པ་གོ་རྟོགས་སྤེལ་བ་སྤྱི་འཐུས་ངག་དབང་བཟང་མོ་ལགས་ཀྱིས་གསུང་གི་འདུག་ད་ལྟ་ང་ཚོ་གི་ལས་དོན་ག་རེ་ལ་ཡིན་ན་རྒྱ་ནག་གཞུང་གིས་ཚུར་ཡ་མ་བརྒྱབ་པ་བསྡད་དེ་དེ་རྒྱ་ནག་གཞུང་གིས་ཁོ་རང་ཚོ་ཀླད་པའི་ནང་ལ་ཡ་ཨ་ནི་ཁེ་ཕན་དེ་བོད་པ་གཅིག་པོ་ཅིག་ཡིན་པ་འདྲ་བོ་ཅིག་ཨེ་འདྲ་ཞིག་བསམ་བློ་འཁོར་བསྡད་ཀྱི་ཡོད་ས་རེད། འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་གི་བོད་རྒྱ་གཉིས་སྨན་གྱི་དགོངས་ཚུལ་དང་ཨ་ནི་ཕར་ཆེ་ས་ལ་བཏང་ན་འཛམ་བུ་གླིང་ཁོ་རང་རང་ལ་སྤྱི་ཡོངས་ཀྱི་འདི་ནང་ལ་ཡ་ཕན་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་བོད་དོན་གཅིག་པོ་གཅིག་གི་ནང་ལ་བོད་དང་ཨ་ནི་བོད་མི་གཅིག་པོ་གི་ཆེད་དུ་ཡ་འཐབ་རྩོད་ཞུ་གི་ཡོད་མ་རེད། དེ་འདྲ་བྱས་བྱས་ཨ་ནི་ང་ཚོ་ཕར་གསལ་བཤད་དང་འབོད་སྐུལ་དེ་ཚོ་ཡག་པོ་བྱས་ནས་ཞུ་ཐུབ་པ་བྱུང་སོང་། ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ནང་ལས་འགུལ་བསྐྱངས་པའི་ཐོག་སྤྱི་འཐུས་རྒྱ་རོང་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ། དབྱིན་ཡུལ་གྱི་གྲོས་ཆོད་བཞག་པ་དེ་གས་དེ་གྲོས་ཆོད་རིམ་པ་བཞག་པ་དེ་གས་དེ་ཨ་ནི་ལག་ལེན་འཁེལ་ཡ་ཕྱོགས་ལ་འབོད་སྐུལ་ཞུ་ཡ་དང་། དེ་ག་ནང་བཞིན་ད་དེ་བས་དབྱིན་ཡུལ་གྱི་ཨ་ནི་བས་ཅིག་ག་ད་བོད་ཀྱི་ནང་ལ་ཡ་ཨ་ནི་བས་ཨ་རིའི་གི་ད་ག་ད་བོད་དོན་སྐུ་ཚབ་ཡོད་པ་ནང་བཞིན་གྱི་ཨེན་ཝོའི་ཅིག་ཨ་ནི་ཟུར་འཛུགས་གནང་ཡ་དེ་འདྲའི་སྐོར་ལ་འབོད་སྐུལ་ཞུ་བ་ཚར། དེ་ག་ནང་བཞིན་བཙན་བྱོལ་ནང་ལ་ཡ་ཨ་ནི་བས་ད་ག་ད་སྤྱི་ཚོགས་ཀྱི་ཨ་ནི་ལས་འཆར་དེ་འདྲ་ལ་ཨ་ནི་དཔལ་འབྱོར་གྱི་མཐུན་འགྱུར་སྔོན་མ་གནང་གི་ཡོད་མེད་ཞིག་ད་དུང་ཡང་ཨ་ནི་བས་ཅིག་ཤུགས་ཆེར་གནང་དགོས་ཡ་དང་། རིང་མིན་ཅིག་ད་ཨི་ཡུ་གི་སོ་ཤལ་ཨི་ཀོ་ནོ་མིག་གི་ཚོགས་ཆུང་ཅིག་ཕར་བོད་ལ་ཕེབས་རེད་ཤག་ཨ་ནི་དེའི་ཐོག་ལ་ཡ་ང་ཚོའི་དཔལ་འབྱོར་གྱི་གནས་སྟངས་དང་ལྷག་པར་དུ་བོད་ནང་ད་དཔལ་འབྱོར་དེ་གས་དེ་ཨ་ནི་བས་ཅིག་ག་ད་བོད་མི་ལ་ཕན་གྱི་མེད་པ་དང་ཨ་ནི་རྒྱ་ནག་ཁོ་རང་ཚོ་དེ་འདྲ་ཡིན་པ་དེ་འདྲའི་སྐོར་ལ་ཡ་འགྲེལ་བཤད་ལྷུག་པོ་ཞུ་ཡ་རག་སོང་དྲན་གྱི་འདུག་གྲོས་ཚོགས་ནས་གྲོས་ཚོགས་བར་སྤེལ་བའི་ད་རེས་ཀྱི་ལས་འགུལ་འདིའི་མཇུག་ཏུ་སྤྱི་འཐུས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས་བོད་དོན་ཐོག་བཀའ་མོལ་ཞིབ་ཚགས་པོ་གནང་རྒྱུ་བྱུང་བ་གསུངས་ཀྱི་འདུག་ང་ཚོ་མཉམ་དུ་ང་ཚོ་བཀའ་མོལ་ཞིབ་ཚགས་པོ་ཞེ་དྲག་ཡག་པོ་བྱུང་། ཨ་ནི་ཁོ་རང་ཚོ་ཚང་མས་ཀྱི་གསུང་ཡ་ལ་ཨ་ནི་ད་ཁོ་ནས་ཚང་མ་རང་ཞུས་ན་འགྲིག་གི་འདུག་གསུང་ཡ་ལ་ཨ་ནི་ངེས་པར་དུ་ཨ་ནི་བོད་མི་གི་སྐུ་ཚབ་དེ་གས་དེ་གང་མང་མང་ཅིག་གང་ཅིག་མང་མང་ཅིག་ཕེབས་ཐུབ་པ་ཡིན་ན་ཨ་ནི་ཐད་ཀར་ཕར་ཚུར་བཀའ་མོལ་ཡོང་ཐུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཟེར་བྱས་ནས་ང་རང་ཚོ་ཐོག་ནང་ནས་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་བྱུང་ལབ་ཡིན་ན། བདེན་པ་ཟེར་ཡ་དང་། འཚེ་མེད་ཞི་བ་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་བཀའ་གནང་ཡ་དེ་ལ་ནུས་པ་ཅིག་ཏན་ཏན་འདུག་བསམ་པའི་གི་ངེས་པ་དེ་རྙེད་ཀྱི་འདུག